ཨོ་ཡ། ད་རྗེ་རིན་པོ་ཆེ་གི་དེ་ང་རང་ཚོ་ཤར་བྱང་གི་མཚམས་ཀྱི་རྡོ་སྐས་སྒང་གི་རྗེ་རིན་པོ་ཆེ་གི་རྗེ་ང་འདྲ་མའི་སྐུ་བརྙན་མཇལ་ཚར་སོང་། དེ་ནས་ཚུར་ཅི་ད་ཇོ་ཁང་ངོས་ཕྱོགས་སླེབས་ཀྱི་ཡོད་རེད་ད། ཤར་ངོས་ཕྱོགས་ཀྱི་ལྷ་ཁང་དང་པོ་དེ་གཙང་ཁང་གཡས་པ་ཞུ་དགོས་རེད། གཙང་ཁང་དབུས་མ་དེ་ཇོ་ཁང་བྱས། དེའི་གཡས་ལ་ཡོད་ཙང་ལ་གཙང་ཁང་གཡས་པ། དེའི་ཕྱི་རོལ་གྱི་སྒོ་འགྲམ་དེ་སྒོ་སྲུང་གི་དེ་ཕྱག་ན་རྡོ་རྗེ་དང་། ཨ་ནི་དེ་ཇོ་བོ་ཡོད་རེད་དོ། ཁྲོ་བོ་སྨེ་བ་བརྩེགས་པ་ཡོད་རེད་སྒོ་སྲུང་། ད་དེ་འོད་དཔག་ལྷ་ཁང་གི་གཟིམ་སྒོའི་བཀོད་སྒྲིག་དེ་ཚོ་ད་དུས་རབས་བདུན་པའི། རྒྱ་གར་གྱི་སྔོན་མ་གི་ད་ལྷ་ཁང་རྙིང་པ་དེ་ཚོ་དཔེ་བལྟས་བྱས་ཇི་མ་ཇི་བཞིན་བཀོད་པའི་བྱིན་རླབས་ཤིན་ཏུ་ཆེ་བའི་བཀོད་སྒྲིག་དེ་ཚོ་འདུག་གོ། ད་དེ་ནས་ཡར་བྱས་འོད་དཔག་ལྷ་ཁང་ནང་གི་རྟེན་གཙོ་སངས་རྒྱས་སྣང་བ་མཐའ་ཡས་ཡང་འོད་དཔག་མེད། ཨ་ནི་འཁོར་ཉེ་བའི་སྲས་ཆེན་བརྒྱད་བཞུགས་ཡོད་རེད། ཉེ་སྲས་བརྒྱད། ཨོ་ད་དེ་ཉེ་སྲས་བརྒྱད། ནམ་མཁའི་སྙིང་པོ་འདུག་བ། བྱམས་པ། ཨོ་ལགས་སེ། ཀུན་ཏུ་བཟང་པོ། ད་དེ་གྲུབ་སོང་ངོ་། གཙང་ཁང་གཡས་པ་འོད་དཔག་ལྷ་ཁང་མཆོད་མཇལ་ཞུས་ཚར་མར་ཐོན་ཡོང་གི་རེད་དོ། དེ་ད་སྒོ་བྱིན་ཅན་རྙིང་པ་མ་དུས་རབས་བདུན་པའི། ཨོ་ད་དེ་ནས་མར་ཐོན་ཡོང་། ད་ཕར་ཇོ་ཁང་ངོས་ཕྱོགས་ལ་རེད་དོ། དེ་སྒོ་སྲུང་ཐང་གི་གཉིས། གཅིག་ལ་ཡ་ཕྱག་ན་རྡོ་རྗེ་བྱས། གཅིག་ལ་ཡ་སྨེ་བ་བརྩེགས་པ་དེ་བྱས། ད་དེ་ཇོ་ཁང་མ་སླེབས་ཚེ་དེ་ས་ཁྲིའི་སྟེང་ལ་ཡ་རྒྱ་ལུགས་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་བྱས། དབུས་སུ་ཆོས་རྒྱལ་སྲོང་བཙན་སྒམ་པོ། གཡས་སུ་བལ་བཟའ་ཁྲི་བཙུན་དང་། སྐུའི་གཡོན་དུ་རྒྱ་བཟའ་ཀོང་ཇོ་ཡོད་རེད་དོ། དེའི་སྐུ་རྒྱབ་ཀྱི་རྩེ་ཁུག་གང་ཡིན་གྱི་དེ་གུ་རུ་མཐོང་གྲོལ་ཆེན་མོ་བཞུགས་ཡོད་རེད། ཨ་སི། ད་ཇོ་ཁང་སླེབས་སོང་ངོ་། སྐུ་ཕྱག་ཕུལ་ས་དེ་སླེབས་སོང་ངོ་། ཇོ་ཁང་ལ་སྐུ་ཕྱག་ཕུལ་རོགས་གནང་། དེ་ནས་ཡང་ཇོ་ཁང་ལ་མཇལ་ཁ་བཅར་གྱི་འདུག་ཨ་སི། རྡོ་སྐས་སེའུ་གཉིས་འཛེགས་བྱས་སྤང་བྱའི་སྟེང་ལ་སླེབས་སོང་ངོ་། ཇོ་གི། དེ་ནས་ཇོ་ཁང་ལ་ཡར་མ་བཅར་གོང་ལ་དེའི་ཇོ་རིན་པོ་ཆེའི་སྐུའི་གཟིམ་སྒོའི་ཕྱི་རོལ་གཡས་གཡོན་གཉིས་ལ་ཡ། རྒྱ་ལུགས་ཀྱི་རྒྱལ་ཆེན་བཞི་ཡོད་དོ། མི་ཚེ་མ། བྱོན་ལེགས་པ་བསོད་སྙོམས་ལྡན་པ། ད་དེ་ཇོ་རིན་པོ་ཆེ་རེད་དོ། ལྕགས་ཁྲ་བསྐྱོན་འདུག་བ། དེ་ནས་ཡང་མཇལ་རོགས་གནང་། གཙུག་ལག་ཁང་གི་རྟེན་གཙོ། ཇོ་བོ་ཡིད་བཞིན་ནོར་བུ་དེ་རེད་དོ། ཇོ་བོ་ཡིད་བཞིན་ནོར་བུའི་ལྷ་ཁང་གི་ད་གཡས་གཡོན་གཉིས་ལ་ཡ། ཨ་ནི་བྱང་ཆུབ་སེམས་དཔའ་དྲུག་དང་བྱང་ཆུབ་སེམས་མ་དྲུག་ཡོད་རེད་དོ། 12་ཡོད་རེད། སེམས་དཔའ་དྲུག་དང་སེམས་མ་དྲུག་ཨ་ནི་ཡང་འཛུལ་འགྲོ་སའི་སྒོའི་གཡོན་ད་ག་ད་ག་གཡས་ད་ག་སྒོ་སྲུང་གི་ཚུལ་དུ་ཕྱག་ན་རྡོ་རྗེ་དང་མར་ཐོན་ཡོང་སའི་སྒོའི་དེ་གཞུག་གུ་དེ། སྒོ་སྲུང་གི་ཚུལ་དུ་རྟ་མགྲིན་ཡོད་རེད་དོ། ནམ་རྒྱུན་ཁྲོ་བོ་རྐང་དང་ཀིང་ཞུ་གི་འདུག་གོ། ཨ་ནི་ཇོ་རིན་པོ་ཆེ་ལ་ཏོག་ཙམ་གཡས་སྐོར་ལ་ཕལ་ཆེར་སྐུ་རྒྱབ་དེ་ཡ། ཨ་ནི་ཐོག་སོ་གཉིས་ཙམ་བྱས་པའི་ཐུབ་པ་གངས་ཅན་མཚོ་རྒྱལ་ཡོད་རེད་དོ།